༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་NDTVབརྙན་འཕྲིན་ལས་ཁང་བརྒྱུད་བཀའ་སློབ་སྩལ་བ། རྒྱ་ནག་གཞུང་གིས་བོད་ནང་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་འདུག། བདུན་ཕྲག་འདིའི་ནང་རྒྱ་གར་ནང་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་ལྔ་གསར་དུ་ཐོན་ཡོད་འདུག། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་ལྕགས་བྱི་ལོ་ཡི་བོད་ཟླ་བཞི་པའི་ས་ག་ཟླ་བའི་ཚེས་23དང་ཕྱི་ལོ་2020ལོ་ཡི་ཕྱི་ཟླ་དྲུག་པའི་ཚེས་13རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཞུགས་སྒར་རྡ་རམ་ས་ལའི་བརྙན་འཇུག་ཁང་ནས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་NDTVབརྙན་འཕྲིན་ལས་ཁང་བརྒྱུད་བཀའ་སློབ་སྩལ་ཡོད་པའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་12ཉིན་གྱི་དགོང་དྲོ་ཆུ་ཚོད་9པའི་ཐོག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་ཐོག་རྒྱ་གར་ནང་གྲགས་ཆེ་བའི་NDTVབརྙན་འཕྲིན་གསར་ལས་ཁང་གི་ངེས་སྟོན་པ་ཌོག་ཊར་པོ་ནོ་རོའི་ལགས་ཀྱི་བཅར་འདྲིའི་ལས་རིམ་ཐོག་ལྷན་ཞུགས་སྐབས་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོས་འཚམས་འདྲི་ཞུས་གནང་སོང་བ་དང་། དེ་ནས་བཀའ་འདྲིའི་ནང་དེང་སྐབས་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གི་སྐབས་འདིར་བུད་མེད་ཀྱི་འགོ་ཁྲིད་ཡོད་པའི་རྒྱལ་ཁབ་ཁག་ཅིག་ནས་ནད་ཡམས་ལ་གདོང་ལེན་དང་ནད་ཡམས་ཚོད་འཛིན་ཡག་ཤོས་བྱེད་ཐུབ་ཡོད་པ་དེ་ཡི་རྒྱུ་མཚན་ག་རེ་ཡིན་ན་ཞེས་བཀའ་འདྲི་ཞུས་སྐབས། Buddhism, physically, female, more sense of sort of concern of others' difficulties. བུད་མེད་ལ་རང་བཞིན་ལྷན་སྐྱེས་ཀྱིས་གཞན་གྱི་དཀའ་ངལ་ལ་བསམ་ཤེས་ཡོད་པ་ཞིག་གི་དཔེ་མཚོན་དེ་ངའི་ཨ་མ་ལགས་ཆ་བཞག་ན་སེམས་བཟང་པོ་དང་བྱམས་བརྩེའི་རང་བཞིན་ལྡན་ཞིང་དཀའ་ངལ་ཅན་ལ་སྦྱིན་གཏོང་ཆེ་བ་དང་ཕྲུ་གུར་བྱམས་སྐྱོང་ཆེ་བ་སོགས་བྱམས་བརྩེའི་དགེ་རྒན་དང་པོ་དེ་ཨ་མ་ལགས་ཆགས་ཡོད། དེ་འདྲ་སོང་ཙང་བུད་མེད་ལ་བྱམས་བརྩེའི་བློ་དེ་རང་བཞིན་ཡོད་སྟབས་ངའི་བསམ་པར་ཡང་འཛམ་གླིང་ནང་བུད་མེད་ཀྱི་འགོ་ཁྲིད་མང་བ་བྱུང་བ་ཡིན་ན་དཀའ་རྙོག་ཉུང་བ་དང་དྲག་རྩུབ་ཉུང་བ་ཡོང་གི་རེད་བསམ་གྱི་འདུག་ཅེས་བཀའ་གནང་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་85ལ་ཕེབས་ཡོད་ཀྱང་སྐུ་གཟུགས་གཞོན་སྐྱེས་ལོ་25ལྟ་བུ་ཡོད་པ་དེ་ཡི་རྒྱུ་མཚན་གསུང་རོགས་ཞེས་བཀའ་འདྲི་ཞུས་སྐབས། You see, when problems start facing, you see, thinking, not much worry. དཀའ་ངལ་ཞིག་འཕྲད་སྐབས་སེམས་སྡུག་དང་སེམས་ཁྲལ་ཆེན་པོ་མ་བྱས་པ་ཡིན་ན་སེམས་ཞི་བདེ་གནས་ཐུབ་པའི་རྒྱུ་ཞིག་རེད། སེམས་ལྷོད་པ་དེ་ཡིས་ལུས་བདེ་བར་ཡོང་ཡ་དང་འབྲེལ་བ་ཆགས་ཡོད། དེ་ནས་ངས་ཡོ་ག་དང་སྒོམ་རྒྱབ་ཀྱི་ཡོད་པས་དེས་ཀྱང་ལུས་བདེ་བར་ཕན་ཐོགས་ཆེན་པོ་ཡོང་གི་འདུག་ཅེས་བཀའ་གནང་སོང་། དེང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེ་བའི་སྐབས་འདིར་བསམ་བློ་ག་འདྲ་ཞིག་གཏང་དགོས་མིན་བཀའ་འདྲི་ཞུས་སྐབས། Shanta Deva, you see, mentioned when you face some problem, དཀའ་ངལ་ཆེན་པོ་འཕྲད་སྐབས་བསམ་བློ་གཏོང་སྟངས་ཐད་ལ་དུས་རབས་བརྒྱད་པའི་ནང་རྒྱ་གར་གྱི་མཁས་པ་རྒྱལ་སྲས་ཞི་བ་ལྷ་ཡིས་གསུངས་པའི་ནང་དཀའ་ངལ་ཞིག་འཕྲད་པ་ཡིན་ན་དེ་ལ་བརྟག་དཔྱད་ཡག་པོ་བྱས་ནས་གལ་ཏེ་དཀའ་ངལ་དེ་སེལ་ཡག་གི་ཐབས་ལམ་ཡོད་པ་ཞིག་ཡིན་ན་སེམས་ཁྲལ་བྱེད་དགོས་མེད་ཅིང་དེ་སེལ་ཡག་ལ་འབད་བརྩོན་བྱེད་དགོས་པ་དང་། གལ་སྲིད་དཀའ་ངལ་དེ་སེལ་ཐབས་མེད་པ་ཞིག་ཡིན་ན་དེ་ལ་སེམས་འཚབ་ཆེན་པོ་བྱས་ན་ཕན་ཐོགས་མེད་ཅེས་གསུངས་ཡོད་པ་གཞིར་བཟུང་བསམ་བློ་གཏོང་དགོས་ཅེས་བཀའ་གནང་སོང་། དེ་ནས་ཌོག་ཊར་པོ་ནོ་རོའི་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགུང་ལོ་113ལས་ལྷག་པ་བཞུགས་གནང་བཀའ་བཞེས་ཡོང་བའི་གསོལ་འདེབས་ཞུས་གནང་སོང་། Just one commitment from you, not 113, you must live longer than that. That's a commitment we want from you. We pray for that. If you make more effort, constant effort, and give me satisfaction, that also one important factor. I have more determination. I must live. ཁྱེད་རང་ཚོས་ངའི་ལས་འགན་གཅིག་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་སླར་གསོ་བྱེད་ཡ་དེ་དང་། རྒྱ་གར་གྱི་གནའ་བོའི་རིག་གཞུང་དང་དེང་དུས་ཀྱི་ཤེས་ཡོན་ཟུང་དུ་འབྲེལ་བ་ཞིག་ཡོང་རྒྱུར་འདོད་བློ་ཁེངས་པའི་ལས་དོན་གནང་བ་ཡིན་ན་དེས་ང་ཚེ་རིང་པོ་བསྡད་ཡ་ལ་སེམས་ཤུགས་སྐྱེ་ཡ་གི་རྒྱུ་རྐྱེན་ཞིག་རེད་ཅེས་བཀའ་གནང་སོང་། འཛམ་གླིང་འདི་ལ་ནང་སེམས་ཀྱི་བཟང་སྤྱོད་ཀྱི་ཡོན་ཏན་དང་དེང་དུས་ཀྱི་ཤེས་ཡོན་ཟུང་དུ་འབྲེལ་བ་ཞིག་སྤྲད་ཐུབ་པའི་ནུས་པ་དེ་རྒྱ་གར་ཁོ་ནར་ཡོད་པར་སོང་། དེའི་ཐོག་ཤུགས་སྣོན་རྒྱག་དགོས་པའི་བཀའ་གནང་སོང་། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བདུན་ཕྲག་འདིའི་ནང་རྒྱ་གར་ནང་ཏོག་དབྱིབས་ནད་དུག་ཕོག་པའི་བོད་མི་ལྔ་གསར་དུ་ཐོན་ཡོད་པ་བོད་མིའི་སྒྲིག་འཛུགས་ཀྱིས་སྤྱི་བསྒྲགས་བྱས་འདུག། བཞུགས་སྒར་རྡ་རམ་ས་ལར་ཟླ་བ་འདིའི་ཚེས་11་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་དང་འབྲེལ་བའི་འཆར་ཅན་གྱི་གསར་འགོད་གསལ་བསྒྲགས་ཐོག་བདུན་ཕྲག་འདིའི་ནང་ཌལ་ཧོ་སི་བོད་མིའི་གཞིས་ཆགས་སུ་བོད་མི་གཅིག་དང་། རྒྱལ་ས་ལྡི་ལི་བོད་སྒར་བསམ་ཡས་གླིང་དུ་བོད་མི་གཅིག་ལ་དྭགས་ས་གནས་སུ་བོད་མི་གསུམ་བཅས་རྒྱ་གར་དུ་བོད་མི་ལྔ་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་དུག་འགོས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ནད་དུག་ལས་དོན་སྔོན་འགོག་ཚོགས་ཆུང་གི་སྨན་པ་མཚམས་གཅོད་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། ཡང་ས་གནས་འཕྲོད་བསྟེན་སྨན་ཞབས་པ་དང་གསོ་རིག་སྨན་པ་ཚོས་རྩད་གཅོད་བྱས་པའི་བརྒྱུད། ད་ལྟའི་ཆར་ནད་པ་དེ་ཚོ་ཚང་མར་ནད་རྟགས་ཡོད་པ་ལས་དམིགས་བསལ་ཚ་བར་འཕར་གྱི་ཡོད་པ་དང་གློ་ལུ་བརྒྱབ་པ། དབུགས་གཏོང་ལེན་དཀའ་བ་སོགས་ཀྱི་ཚབས་ཆེ་ཡི་ནད་རྟགས་གང་ཡང་མི་འདུག་ལ། གནས་སྟངས་ཛ་དྲག་མེད་པ་ཡང་གསལ་བཤད་གནང་སོང་། ཡང་གོང་ཞུས་བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་གསལ་བསྒྲགས་དེའི་ནང་ལ་ཡང་འབྲུག་དང་བལ་ཡུལ་བཅས་ཀྱི་ནང་ད་ལྟའི་ཆར་བཙན་བྱོལ་བོད་མིའི་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་གཅིག་ཀྱང་ཐོན་མེད་པ་གསལ་བསྒྲགས་གནང་སོང་ལ། ཡུ་རོབ་དང་ཨ་རིའི་ནང་ལ་ཡང་ད་ལྟའི་ཆར་ནད་པ་གསར་པ་རིགས་ཐོན་མེད་པ་འགྲེལ་བརྗོད་གནང་སོང་། ཡང་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་ནང་ས་གནས་ཁག་31་དང་བལ་ཡུལ་ནང་ས་གནས་གཅིག་བཅས་ཁྱོན་ས་གནས་32་ནང་བོད་མི་གྲངས་1111་ཟུར་བཀག་ཏུ་བཞག་ཡོད་པ་ལས། མི་གྲངས་561་སོ་སོའི་ནང་དུ་ཟུར་བཀག་བཞག་ཡོད་ཅིང་། མི་གྲངས་420་བོད་མིའི་སྒྲིག་འཛུགས་ཀྱི་མཐུན་སྦྱོར་རོགས་རམ་འོག་ཟུར་བཀག་བྱས་ནས་བཞག་ཡོད་པ་འགྲེལ་བརྗོད་གནང་སོང་། ཡང་རྒྱ་ནག་གཞུང་གིས་བོད་ནང་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེ་མུ་མཐུད་ནས་ལག་བསྟར་བྱེད་བཞིན་ཡོད་འདུག་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཚེས་11་ཉིན་སྙན་ཐོ་བཏོན་པའི་ནང་། བོད་ནང་གི་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་དང་བོད་རང་སྐྱོང་ལྗོངས་ལྷོ་ཁ་ས་ཁུལ་བཅས་སུ་ནད་ཐོག་པ་བསྡུ་ལེན་གྱི་སྐབས་ཆེད་དུ་ཆ་རྐྱེན་བཞག་ཡོད་པ་ནི། ཁ་བྲལ་གྱི་ལས་འགུལ་ནང་ཞུགས་མཁན་དང་ནང་མི་སུ་རུང་ཕྱི་རྒྱལ་དུ་ཁྲིམས་འགལ་གྱིས་ཕྱིན་པའི་རིགས་ནད་ཐོག་པའི་ནང་བསྡུ་ལེན་མི་བྱེད་པའི་ཆ་རྐྱེན་བཞག་ཡོད་པ་འཁོད་འདུག་ཅིང་། ཡང་རྒྱ་གར་ནང་གནས་སྡོད་བོད་ཆབ་མདོ་ས་ཁུལ་ནས་ཡིན་པའི་མིང་འབོད་གནང་འདོད་མེད་པའི་བོད་མི་ཞིག་གིས། ཉེ་ལམ་ཁོང་གི་སྤུན་མཆེད་ཆུང་བ་ཆབ་མདོ་ས་ཁུལ་ནད་ཐོག་པའི་ནང་ཞུགས་རྩིས་བྱས་པར། ཁོང་རང་ཉིད་རྒྱ་གར་ནང་ཡོད་པ་ཙམ་གྱིས་ནད་ཐོག་པ་ནང་ཚུད་མེད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་དང་། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྙན་ཐོ་དེའི་ནང་གནས་ཚུལ་བཀོད་པར་གཞིགས་ན། བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་གཞུང་ཞབས་ལས་ཀ་འཚོལ་མཁན་ཚོས། རྒྱལ་བ་རིན་པོ་ཆེ་ལ་ཡོངས་གྲགས་སྐྱོན་བརྗོད་དང་ཆབ་སྲིད་ཀྱི་ལངས་ཕྱོགས་བརྟན་པོ་དང་གསལ་པོ་དགོས་པའི་ཆ་རྐྱེན་བཏོན་ཡོད་པ་སོགས་འཁོད་འདུག་ཅིང་། བོད་ནང་གི་བོད་མི་ཚོར་ཚོང་ཁང་དང་སྨན་ཁང་། གཞུང་གི་ལས་ཁུངས་བཅས་སུ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་འོག་མི་མང་གིས་དཀའ་སྡུག་མྱོང་བཞིན་ཡོད་པ་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་ཡོད་པ་དང་། ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་ཞི་བདེ་ཟླ་བ་ལགས་ཀྱིས། རྒྱ་ནག་གཞུང་གི་ད་ལྟའི་བྱ་སྤྱོད་དེ་དག་ནི་རྒྱ་ནག་རང་ཉིད་ཀྱི་ཁྲིམས་དང་འགལ་ཡོད་པ་འགྲེལ་བརྗོད་དེ་ལྟར་གནང་གི་འདུག་འདི་དམག་མི་སྒེར་ལ་ཀུན་ཞུགས་ཀྱི་མི་ཆོག་གི་ད་འདི་འདྲའི་བཀའ་རྒྱ་དང་ད་འདི་མི་རིགས་ཀྱི་ཡིན་རྒྱུ་ཡིན་པ་མ་ཟད། ཨ་ནི་རྒྱ་ནག་གི་རྩ་ཁྲིམས་ཁོ་རང་གི་སྒང་ནས་ཨ་ནི་འདུས་སྡོད་ཀྱི་རང་དབང་ཡོད་པ། སྨྲ་བརྗོད་ཀྱི་རང་དབང་ཡོད་པ། འདི་ཁོ་གི་ཁྲིམས་དང་འགལ་བའི་གི་ཁོ་རང་གི་དེ་འདྲའི་བྱ་སྤྱོད་ཆགས་ཀྱི་རེད་ལ། ལྷག་པར་དུ་ཉེ་བའི་ཆར་ལ་ཨ་ནི་ཟླ་བ་ཁ་ཤས་སྔོན་ལ་སི་ཁྲོན་ཁྲིན་ཏུའུ་གི་ནང་ལོགས་ལ་ཨ་ནི་ཡང་ཅིག་བཟོ་གྲྭ་དེ་འདྲའི་གི་ཡང་ཅིག་བོད་མི་དང་ཨ་ནི་ཡུ་གུར་གི་རིགས་འཛུལ་ཞུགས་བྱེད་ཆོག་གི་མེད། ནང་འཛུལ་ཆོག་གི་མེད། དེ་འདྲའི་གི་ཐོབ་ཐང་འཕྲོག་ཡ་དང་ད་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་ཡ། ཨ་ནི་མི་རིགས་ཀྱི་ད་དབྱེ་འབྱེད་ཤུགས་ཆེན་པོ་བྱེད་ཡ། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་ཧོང་ཀོང་ལ་དམིགས་ཏེ་ཁྲིམས་གཏན་འབེབས་བྱས་པ་དེ་ཡིས། ཧོང་ཀོང་གི་འབྱུང་འགྱུར་གནས་བབ་གང་འདྲ་ཆགས་ཀྱི་ཡོད་མེད་མངོན་གསལ་དུ་གྱུར་ཡོད་པ་ཨ་རི་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ལོ་ཕྱི་ཟླ་5་པའི་ནང་རྒྱ་ནག་གཞུང་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་13་པའི་ཐོག་ཧོང་ཀོང་དང་འབྲེལ་བའི་བདེ་འཇགས་ཁྲིམས་འཆར་བཏོན་པར་དེར། ཧོང་ཀོང་མི་མང་དང་དེ་བཞིན་རྒྱལ་སྤྱིའི་གཞུང་དང་གནད་དོན་དབྱེ་ཞིབ་པ་མང་པོས། རྒྱ་ནག་གིས་ཧོང་ཀོང་དང་འབྲེལ་བའི་བདེ་འཇགས་ཀྱི་ཁྲིམས་འཆར་དེ་ནི་ཕྱོགས་ཡོངས་ནས་ཧོང་ཀོང་གི་རང་སྐྱོང་གི་གནས་བབ་དང་ཁྲིམས་སྒྲིག་ད་དུང་གཞི་རྩའི་ཐོབ་ཐང་སོགས་ལ་བཙན་གནོན་གཏོང་ཆེད་ཡིན་པར་སྐྱོན་བརྗོད་གནང་བཞིན་ཡོད། China has replaced its promised formula of one country, two systems with one country, one system. ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་ནང་ཆགས་པའི་ཁོར་ནེལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་། རྒྱ་ནག་དང་ཨེ་ཤི་ཡའི་ཉམས་ཞིབ་ལས་རིམ་ཚན་པའི་འབྲེལ་ཡོད་སློབ་དཔོན་སྐུ་ཞབས་ཨ་ལན་ཁར་སན་ལགས་ཀྱིས་ཉེ་ཆར་ཝ་ཤིང་ཊོན་པོ་སི་ཊི་དྲ་ཐོག་གསར་ལམ་སྒང་བོད་དང་ཧོང་ཀོང་གཉིས་ཀྱི་གནས་བབ་ཞིབ་བསྡུར་དང་འབྲེལ་བའི་དཔྱད་རྩོམ་ཞིག་སྤེལ་ཡོད་པ་དང་། ཁོང་གིས་འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། I think it's largely related to the hollowness of Beijing's approach. དེ་སྔ་རྒྱ་ནག་གཞུང་གིས་བོད་ལ་རང་སྐྱོང་གི་གནས་བབ་སྤྲོད་ལུགས་བརྗོད་པའི་མགོ་སྐོར་བཏང་བའི་སྐད་ཆ་དེ་ཚོ་ནང་བཞིན། ད་ལྟ་སླར་ཡང་ཧོང་ཀོང་བདེ་འཇགས་ཀྱི་ཁྲིམས་འཆར་དེ་ཡི་འོག་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་རྩ་འཛིན་དེ་རྩིས་མེད་གཏོང་གི་ཡོད་པ་དང་། ཧོང་ཀོང་གི་རང་སྐྱོང་གནས་བབ་ཀྱི་ཚད་གཞི་ཡང་ངེས་གཏན་མེད་པར་ཞིག་གྱུར་ཡོད། སྐུ་ཞབས་ཨ་ལན་ཁར་སན་ལགས་ཀྱི་དཔྱད་རྩོམ་འདིའི་ནང་། རྒྱ་ནག་གཞུང་གིས་ཕྱི་ལོ་1959་ལོར་བོད་ནང་དབང་བསྒྱུར་བྱས་པའི་རྗེས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཡོད་པའི་སྐོར་དང་། རྒྱ་ནག་གཞུང་གིས་ལོ་མང་སྔོན་ནས་བོད་ལ་མིང་དོན་མཚུངས་པའི་རང་སྐྱོང་དང་། བོད་ནང་གི་གནས་སྟངས་ལ་ཡར་རྒྱས་གཏོང་རྒྱུའི་འདོད་པ་ཤུགས་ཆེ་ཡོད་སྐོར་བརྗོད་བཞིན་ཡོད་ཀྱང་། དོན་དངོས་སུ་བོད་ནང་དྲག་གནོན་མུ་མཐུད་བྱེད་ཀྱི་ཡོད་པ་མ་ཟད། ཕྱི་ལོ་1989་ལོར་བོད་ནང་གི་བོད་མིའི་ཞི་བའི་གྱེན་ལངས་བྱེད་མཁན་ཚོར་སྐབས་དེར་རྒྱ་གཞུང་གིས་དྲག་པོའི་ཁྲིམས་གཞི་བསྡམས་ཡོད་པའི་དོན་རྐྱེན་སྐོར་དང་། རྒྱ་གཞུང་ལ་ངོ་རྒོལ་མཚོན་ཆེད་ཕྱི་ལོ་2008་ལོ་ནས་བཟུང་བོད་ནང་བོད་མི་མང་པོས་རང་ལུས་མེར་སྲེག་བཏང་བའི་གནད་དོན་རིམ་པ་བྱུང་ཡོད་ཚུལ་སྐོར་དཔྱད་རྩོམ་འདིའི་ནང་ལུང་འདྲེན་གྱིས། ད་ལྟ་ཧོང་ཀོང་ནང་ཡང་བོད་གཅིག་མཚུངས་ཀྱི་དྲག་གནོན་ཡོང་ངེས་ཡིན་པ་འཁོད་འདུག། ད་དུང་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐོ་གཞག་བྱས་པ་ནས་བཟུང་བོད་ནང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་འདི་ག་རླུང་འཕྲིན་ཁང་ལ་ཁོང་གིས་འགྲེལ་བརྗོད་གནང་སོང་། Since Xi Jinping took over the Chinese party state apparatus in 2012. སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་བཟུང་བ་ནས་བཟུང་བོད་ནང་གསང་ཞིབ་ཉེས་དོན་བརྒྱུད་བོད་མི་ཚོར་རྟོག་ཞིབ་ནན་པོ་བྱེད་བཞིན་ཡོད་པ་མ་ཟད། བོད་བརྒྱུད་ནང་བསྟན་རྩ་མེད་བཟོ་ཐབས་བྱས་པ་དང་། རྒྱ་ནག་གིས་བོད་ཁུལ་དུ་བཙན་ཤེད་ཀྱིས་ཤེས་ཡོན་སློབ་གསོ་འདྲ་མིན་ལག་བསྟར་བྱས་ཏེ། བོད་ཀྱི་སྐད་ཡིག་ཉམས་རྒུད་གཏོང་བཞིན་ཡོད་པ་སོགས། རྒྱ་གཞུང་གི་དྲག་པོའི་སྲིད་བྱུས་དེ་ཚོ་འགྱུར་བ་མེད་པའི་ཐོག་ད་དུང་ཡང་ཤུགས་ཆེ་རུ་ཕྱིན་ཡོད། ཡིན་ན་ཡང་ད་ལྟ་འཛམ་གླིང་ཁྱོན་ཡོངས་ནང་ཏོག་དབྱིབས་ནད་ཡམས་རྐྱེན་པས་རྒྱ་ནག་ལ་ལྟ་ཚུལ་མི་འདྲ་བ་ཞིག་ཡོང་བཞིན་པའི་སྐབས་འདིར། རྒྱ་གཞུང་གིས་བོད་མི་དང་ཤིན་ཅང་སོགས་གྲངས་ཉུང་མི་རིགས་ཐད་དྲག་གནོན་བྱེད་བཞིན་པའི་སྲིད་བྱུས་ལ་འགྱུར་བ་ཞིག་ཡོང་ཉེན་ཡིན་པའི་སྐོར་བཀའ་འདྲི་ཞུས་སྐབས། ཁོང་གིས་དམིགས་བསལ་འགྱུར་བ་ཞིག་ཡོང་གི་མ་རེད་གསུང་གི་འདུག། No, it's still early to tell what impact COVID-19 is going to have. རྩ་བའི་ད་ལྟ་ཏོག་དབྱིབས་ནད་ཡམས་རྐྱེན་པས་རྒྱལ་སྤྱི་དང་དམིགས་བསལ་རྒྱ་ནག་ནང་འགྱུར་བ་ག་འདྲ་ཞིག་ཡོང་མིན་ཐད་སྔོན་དཔག་བྱེད་རྒྱུ་སྔ་དྲགས་ཡོད། ཡིན་ན་ཡང་། ཞི་ཅིན་ཕིང་གིས་ཁོ་རང་སྲིད་འཛིན་གྱི་ལས་གནས་དེ་ནུས་ཤུགས་ཆེ་རུ་གཏོང་ཐབས་ཆེད། ཏོག་དབྱིབས་ནད་ཡམས་དང་འབྲེལ་བའི་རྒྱ་ནག་གཞུང་གི་ལས་དོན་མ་གྲུབ་པའི་སྐོར་མ་བཤད་པར་གྲུབ་འབྲས་ལེགས་སོན་བྱུང་བའི་སྐོར་རྒྱལ་སྤྱིའི་ཁྲོད་ཡོངས་བསྒྲགས་བྱེད་བཞིན་ཡོད་པ་རེད། གཞི་རྩའི་སྔ་ལོའི་ཕྱི་ཟླ་6་པའི་ནང་རྒྱ་ནག་གིས་དོགས་ཡོད་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་ཟེར་བ་ཞིག་གཏན་འབེབས་བྱེད་འཆར་དང་བསྟུན་ནས། ཧོང་ཀོང་གི་ནང་དུ་ཡུལ་མི་ས་ཡ་མང་པོས་དུས་གཅིག་ལ་ཞི་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་ཡོད་པ་དང་། ད་ཆ་རྒྱ་ནག་གི་རྒྱལ་ཡོངས་འཐུས་མི་ཚོགས་ཆེན་ཐོག་སླར་ཡང་གནད་དོན་དེ་གླེང་སློང་བྱུང་བ་བརྒྱུད་ནས་ཧོང་ཀོང་གི་ཞི་རྒོལ་ལ་བསྐྱར་ལོག་བྱུང་ཡོད་པ་ཞིག་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་ཚོས་ནང་པའི་བསྟན་པ་ལ་ཞབས་འདེགས་ཆེན་པོ་བསྒྲུབས་ཡོད་པ་དང་། མུ་མཐུད་ནང་པའི་གཞུང་ལུགས་ལ་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ལམ་སྤྱི་ཟླ་6་པའི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་ནས་བརྙན་འཕྲིན་དྲ་ལམ་བརྒྱུད། སོག་པོའི་རྒྱལ་ས་ཨུ་ལན་བྷ་ཏོར་རུ་ས་ག་ཟླ་བའི་དུས་ཆེན་སྲུང་བརྩིའི་སྐབས་བཀའ་སློབ་སྩལ་བའི་ནང་། སོག་པོ་ཚོས་ནང་པ་སངས་རྒྱས་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་དང་། ད་དུང་ཡང་མུ་མཐུད་ནས་སློབ་གཉེར་བྱ་དགོས་གལ་ཆེ་ཞེས་བཀའ་ཕེབས་ཡོད་པ་རེད། སོག་པོ་རང་བཙན་གྱི་རྒྱལ་ཁབ་དེ་ཙམ་མ་ཡིན་པ། ད་ནང་སོག་དང་ཨེ་ནི་དེ་ནས་མར་བྱས་ནས་ཨ་ད་བོ་རེ་ཐུ་དང་ཨེ་ནི་ཐུ་བ་དང་ཅིག་ད་ག་འདྲ་དེ་སོག་རིགས་ད་ཡུལ་ཁམས་རྒྱ་ཆེ་པོ་ཆགས་བསྡད་པ་རེད། འོ་ད་འདི་གི་དེ་ག་ད་ཁྱེད་རང་ཚོ་ཕ་མེས་ནས་ནང་པའི་ཆོས་ནང་ལ་ད་དམིགས་བསལ་གྱི་ད་དོ་སྣང་བྱས་ནས་མཁས་དབང་ཡང་མང་པོ་ཐོན་པ་རེད། དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་བསྟན་པ་སྤྱི་དང་ལྷག་པར་ཨེ་ནི་དཔལ་ནཱ་ལེནྡྲའི་ཨེ་ནི་ཆོས་བརྒྱུད་ལ་ཨེ་ནི་སོག་པོའི་ད་མཁས་དབང་མང་པོ་ཅིག་གིས་དངོས་གནས་ཅིག་གི་བསྟན་པའི་ཞབས་འདེགས་རླབས་པོ་ཆེ་བསྒྲུབས་ཡོད་རེད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་འཛམ་གླིང་ནང་དུ་ནང་ཆོས་ལ་སློབ་གཉེར་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་མ་ཟད། ལྷག་པར་དུ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་བཟང་པོ་དེ་དག་ལ་སློབ་གཉེར་བྱེད་མཁན་དང་དོ་སྣང་བྱེད་མཁན་ཡང་མང་དུ་འགྲོ་བཞིན་ཡོད་པར་བརྟེན། སོག་པོའི་ནང་དུ་ཡང་དེ་དེ་བཞིན་གྱི་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་འདུག། སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། དེ་འདྲའི་གི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་ཨེ་ནི་བཤད་པ་དང་སྒྲུབ་པ་གཉིས་ཀྱི་ཐོག་ནས་འཛིན་དགོས་རེད། དེ་མ་གཏོགས་ཨེ་ནི་ཟུར་དུ་དེ་ལས་ལོགས་སུ་བསྟན་པ་འཛིན་སྐྱོང་བྱེད་སྟངས་གང་ཡང་ཡོད་མ་རེད་ཟེར་ནས་ད་གསུང་ཡག་དེ་བདེན་པ་རེད་ཟེར། དེ་ཡིན་དུས་ང་རང་ཚོ་སོག་པོའི་ང་ཚོ་ཆོས་གྲོགས་ཅིག་ཁྱེད་རང་ཚོས་གང་ལྟར་ད་བསླབ་པ་སློབ་གཉེར་རྒྱག་ཡག་འདི་ཅིག་ཁྱེད་རང་ཚོས་གང་ཡོང་ཅི་ཡོང་བྱེད་ཀྱི་ཡོད་རེད། ཨེ་ནི་གྲྭ་རྒྱུན་མང་ཐག་ཆོད་ཅིག་རྒྱ་གར་ལ་ཚུར་ཡོད་རེད། ཨེ་ནི་ཁོང་ཚོས་སློབ་གཉེར་ཡག་ཐག་ཆོད་བྱེད་ཀྱི་འདུག། གཞན་ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོའི་ནང་དུ་རྟེན་གཞི་བྱས་པའི་སློབ་གྲྭ་ཁག་གི་ནང་དུ་རིགས་ལམ་དང་བློ་རིག་གི་རྣམ་གཞག་སློབ་ཁྲིད་བྱས་པ་ཡིན་ན་སློབ་མའི་རིག་པ་གསལ་པོ་ཡོང་བར་ཕན་ཐོགས་ཡོད་པ་བཀའ་ཕེབས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱལ་ཚོགས་ཀྱི་ཚོགས་ཆེན་སྐབས་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་མཉམ་ཞུགས་ཀྱིས་ཞུ་གཏུག་བྱས་པ་དེ་དག་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་ཀྱི་ཡོད་པ་རྒྱལ་ཚོགས་ཀྱི་ལས་བྱེད་ཞིག་གིས་ཐེར་འདོན་བྱས་འདུག། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་ལས་ཁུངས་ནང་ལོགས་ལ་ཕྱག་ལས་གནང་མཁན་ལས་བྱེད་ཨེ་མ་རེ་ལི་ལགས་ཀྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལོགས་ལ་ར་སྤྲོད་ཀྱི་གསུང་བཤད་གནང་མཁན་ཚོའི་གནས་སྟངས་ཐད་ལ་རེད། ལྷག་པར་དུ་རྒྱ་ནག་དང་འབྲེལ་བ་ཡོད་པའི་མི་སྣ་འདི་གས་འདི་གི་ཐོ་གཞུང་འདི་གས་རྒྱ་ནག་ལ་ཡ་རྩིས་སྤྲོད་བྱེད་ཀྱི་འདུག་བྱས་བྱས་ཁོ་རང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་གནས་ཚུལ་ངོ་སྤྲོད་གནང་ཡོད་པ་རེད། It's just horrific that the UN Human Rights Office. དབྱིན་ཡུལ་དང་ཨའི་རིཤ་མི་རིགས་ཡིན་པ་ཨེ་མ་རེ་ལི་ལགས་2013ལོར་སུད་སི་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཚོགས་སུ་ལས་བྱེད་དུ་བསྐོ་གཞག་བྱུང་བའི་མཚམས། འགྲོ་བ་མི་ཡི་ཐོབ་ཐང་དང་འབྲེལ་བའི་ཉན་ཞིབ་ཚོགས་འདུ་ཁག་ཏུ་གཞུང་འབྲེལ་མིན་པའི་ངོ་བོའི་ཐོག་འགྲོ་བ་མི་ཡི་ཐོབ་ཐང་མེད་པའི་དཀའ་སྡུག་ཞུ་མཁན་ཡོང་གི་ཡོད་པ་ལྟར། ཚོགས་མིའི་རྒྱལ་ཁབ་སོ་སོའི་རྒྱལ་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་མཐུན་པའི་མི་སྣ་དེ་དག་གི་ངོ་བོ་དང་ལོ་རྒྱུས་སྐོར་མང་ཚོགས་ཁྲོད་དུ་ཡོངས་ཁྱབ་ཀྱི་དྲི་རྩད་བྱེད་ཆོག་གི་ཡོད་ན་ཡང་། གསང་བའི་ཐོག་ནས་ལྐོག་ཏུ་གནས་ཚུལ་སྤྲོད་སྲོལ་མེད་ཀྱང་། རྒྱ་ནག་ལ་དམིགས་བསལ་ཆག་ཡང་བཏང་ནས་རྒྱ་ནག་སྐོར་སྐྱོན་བརྗོད་ར་སྤྲོད་བྱེད་མཁན་གྱི་མིང་གཞུང་རྣམས་རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་པ་དེ་འདྲ་བྱུང་ཡོད་པ་ཁོང་གིས་ཐེར་འདོན་གསལ་བཤད་གནང་ཡོད་པ་རེད། And China wrote to the UN and explicitly asked as a favour. ཨེ་མ་རེ་ལི་ལགས་ཀྱིས་ད་བར་དུ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་གཙོ་འཛིན་བཅས་པར་ཐེངས་འགའ་ཤས་སྙན་ཞུ་ཕུལ་ནས། རྒྱ་ནག་གཞུང་ལ་མིང་ཐོ་མཁོ་སྤྲོད་བྱས་པ་འདི་ནི། ཉན་ཞིབ་ཐོག་ར་སྤྲོད་དཔང་འཕེར་གྱི་གནས་ཚུལ་སྤྲོད་མཁན་མང་ཆེ་བ་རྒྱ་ནག་གི་ཕྱི་ཕྱོགས་སུ་སྡོད་མཁན་གྱི་བོད་མི་དང་ཤིན་ཅང་ཡུ་གུར་བ། ཧོང་ཀོང་མི་སྣ་བཅས་ཡིན་ཀྱང་། དེ་དག་གི་ཐོ་གཞུང་ནས་རྒྱ་ནག་མངའ་ཁོངས་སུ་ཡོད་པའི་ནང་མི་ཚོར་རྒྱ་ནག་གཞུང་གིས་སྡང་ཟུག་སུན་གཙེར་བཟོས་པ་དང་། ཕྱི་སྡོད་ཉེ་འབྲེལ་ཚོའི་གནས་ཚུལ་གང་བྱུང་ཤོད་རྒྱུ་མེད་པ་སོགས་ཀྱིས་ནང་མིར་གནོན་ཤུགས་སྤྲད་པ་དངོས་སུ་ར་སྤྲོད་བྱུང་ཡོད་པ་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་ཅིང་། འདི་དང་འབྲེལ་བའི་ཐད་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་ལ་གློག་འཕྲིན་བརྒྱུད་ནས་གནས་ཚུལ་འཚོལ་ཞིབ་ཆེད་དྲི་བ་ཞུས་པར། འདིར་ལན་འདེབས་གང་ཡང་འབྱོར་མེད་ཅིང་། འདས་པའི་ལོ་བདུན་རིང་ཨེ་མ་རེ་ལི་ལགས་ཀྱིས་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་འགྲོ་བ་མི་ཡི་ཐོབ་ཐང་གི་ཆེས་མཐོའི་གཙོ་འཛིན་རིམ་པར་ཞུ་གཏུག་བྱས་ཡོད་ཀྱང་། ཕྱི་ཟླ་6པའི་ཚེས་8ཉིན་ཡིག་ཐོག་ཡང་བསྐྱར་གྱི་ཞུ་སྐུལ་གནང་ཡང་དེར་དང་ལེན་གང་ཡང་བྱུང་མེད་པ་རེད། དེ་ཙམ་མ་ཟད། ཁོང་ལ་མི་འདོད་པའི་རྣམ་པ་མཚོན་ནུས་པ་ཞིག་ཏུ། ཁོང་འགྲོ་བ་མི་ཡི་ཐོབ་ཐང་སྡེ་ཚན་ནས་ཚོང་དོན་དཔལ་འབྱོར་གྱི་སྡེ་ཚན་ནང་དུ་གནས་སྤོས་བཏང་ཡོད་པས། ཨེ་མ་ལགས་ཁོང་གིས་གསུངས་པ་ཡིན་ན། ལས་བྱེད་གཞན་ལ་མཇུག་འབྲས་འདི་འདྲ་ཡོང་སྲིད་པའི་དཔེ་མཚོན་བཏོན་པ་རེད་ཅེས་གསུང་གི་འདུག། The High Commissioner, I reported it to the Secretary General and nobody did anything to stop it. གནས་ཚུལ་འདིའི་སྐོར་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དང་འགྲོ་བ་མི་ཡི་ཐོབ་ཐང་གི་གཙོ་འཛིན་བཅས་པར་ཐེངས་འགའ་ཤས་ཞུས་ན་ཡང་ད་བར་དུ་བཀག་འགོག་བྱས་མེད་ལ། ལོ་མང་རིང་མུ་མཐུད་བྱུང་བཞིན་པ་མ་ཟད། སུས་ཀྱང་བཀག་འགོག་བྱས་མེད། རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་པའི་ཐོ་གཞུང་ནང་མི་སྣ་དེ་དག་གི་ནང་མིའི་སར་རྒྱ་ནག་ཉེན་རྟོག་པ་ཡོང་ནས་ཁོང་ཚོར་གནོན་ཤུགས་སྤྲད་དེ་རྒྱལ་ཚོགས་ཀྱི་ཚོགས་འདུའི་ཐོག་ལ་སྐད་ཆ་མ་ཤོད་ཅེས་ལབ་བཅུག་པ་ཡང་འགྲེལ་བརྗོད་གནང་གི་འདུག། དེ་འདྲའི་གནས་ཚུལ་གྱི་ནང་དུ་བོད་དང་ཤིན་ཅང་། ཧོང་ཀོང་དང་རྒྱ་ནག་བཅས་ཀྱི་མི་སེར་མང་དག་ཅིག་ཚུད་ཡོད་པར། འདིའི་སྐོར་བོད་མིའི་ཕྱོགས་ནས་རྒྱུན་དུ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་སྡེ་ཚན་ཁག་ཏུ་ཞུ་གཏུག་གི་འགན་འཁུར་ཞུ་མཁན། སུད་སི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་ཁོངས་ནས་འཕྲིན་ལས་ཆོས་སྐྱིད་ལགས་སུ་བོད་མིའི་གནས་སྟངས་དང་འབྲེལ་བའི་ཐད་བཀའ་འདྲི་ཞུས་པའི་སྐབས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དང་འདི་སྒང་ལ་ཡ་ར་སྤྲོད་ཀྱི་གཏམ་བཤད་གནང་མཁན་གྱི་མིང་དེ་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གཞུང་ལ་རྩིས་སྤྲད་པ་རེད་ལབ་ཡ་གི་སྐྱོན་འཛུགས་ཅིག་བྱུང་ཤག། མཉམ་འབྲེལ་རྒྱལ་ཚོགས་ཕྱོགས་ནས་འདི་སྒང་ལ་ཡ་ང་ཚོ་འདི་འདྲ་རྩ་བ་ཉིད་ནས་གནང་མེད་ལབ་ཡ་གི་གསལ་བཤད་ཅིག་གནང་ཤག། ད་ཡིན་ན་ཡང་གལ་སྲིད་སྐྱོན་འཛུགས་འདི་དངོས་གནས་ཡིན་པ་རེད་ཅིག་ཡིན་ན་ད་འདི་ཧ་ཅང་གི་བློ་ཕམ་པོ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་དགོས་མཁན་ཅིག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དང་གཅིག་པ་ཆགས་འགྲོ་གི་ཡོད་རེད། ལྷག་པར་དུ་བོད་ནང་ལ་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་དང་འགྲོ་བཞིན་པ་རེད། ད་འདི་སྒང་ལ་ཡང་ར་སྤྲོད་ཀྱི་གཏམ་བཤད་གནང་མཁན་ཉུང་ང་ཆགས་སྲིད་པ་རེད་བསམ་གྱི་འདུག། I've sent the information to member states. མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་མི་རི་ཀ་དང་འཇར་མ་ནིའི་མི་སེར་གཏམ་བཤད་བྱེད་མཁན་ཁོངས་སུ་ཡོད་པ་རྣམས་ཀྱི་ཐོ་གཞུང་རྒྱ་ནག་ལ་རྩིས་སྤྲོད་བྱས་ཡོད་པ་ལ་བརྟེན་ནས། མིང་ཐོའི་ནང་གི་མི་སེར་ཡོང་ཁུངས་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་འདི་དག་ལ་འབྲེལ་བ་ཞུས་ནས། རྒྱལ་ཚོགས་ཀྱི་བྱེད་ཕྱོགས་འདིའི་ཐད་ལ་རྒྱལ་ཁབ་སོ་སོའི་ངོས་ནས་ཐེ་བྱུས་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་ཞིག་རེད་འདུག། Any of your listeners that are planning to attend the Human Rights Council. ཨེ་མ་རེ་ལི་ལགས་ཀྱིས་དྲི་བ་དྲིས་ལན་གྱི་ལས་རིམ་དེ་གྲུབ་པའི་རྗེས་ལ་ཁོང་གིས་ཐུགས་སྣང་ཆེན་པོའི་ཐོག་ནས་ང་ཚོ་རླུང་འཕྲིན་ཁང་ལ་ཡང་འགྲེལ་བརྗོད་གནང་བའི་སྐབས་སུ། རྒྱལ་ཚོགས་ཀྱི་ཚོགས་འདུ་རིམ་པའི་ནང་ལ་གཏམ་བཤད་གནང་བའི་སྐབས་ལ་རང་རང་སོ་སོའི་བདེ་འཇགས་ཀྱི་སྲུང་སྐྱོབ་གནང་རྒྱུ་འདི་གལ་ཆེན་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། འདས་པའི་མི་ལོ་60ལྷག་གི་བོད་ཀྱི་ཉམས་མྱོང་ལ་གཞིགས་ཏེ། རྒྱལ་ཁབ་གཞན་ཚོས་རྒྱ་ནག་གཞུང་ལ་ཡིད་ཆེས་བྱ་རྒྱུ་ཁག་པོ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འདི་ཚེས་9ཉིན་གྱི་དགོང་དྲོ་རྒྱ་གར་གྱི་བརྙན་འཕྲིན་གསར་ཁང་རི་པབ་ལིག་ཞེས་པའི་བརྙན་འཕྲིན་ལས་རིམ་ནང་ད་ལྟ་ལ་དྭགས་ཁུལ་དུ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དཀའ་རྙོག་དང་འབྲེལ་བའི་བཅར་འདྲིའི་ལན་འདེབས་སྐབས། It's quite difficult to trust the Chinese regime. They say one thing And they do exactly the opposite. ཉེ་ལམ་ལ་དྭགས་ཀྱི་ཤར་ཕྱོགས་སུ་རྒྱ་གར་དང་རྒྱ་ནག་གཉིས་ཀྱི་དམག་མིའི་བར་ས་མཚམས་སུ་འཁྲུག་རྩོད་བྱུང་བའི་རྗེས། ཡུལ་གྲུ་གཉིས་ཀྱི་སྤྱི་ཁྱབ་དམག་མི་གཞོན་པའི་གནས་རིམ་གྱི་མི་སྣའི་དབར་དཀའ་རྙོག་དེ་གྲོས་མོལ་གྱི་ལམ་ནས་སེལ་ཐབས་གནང་རྒྱུ་བྱས་ཡོད་ཀྱང་། རྒྱ་ནག་གཞུང་གི་ཁ་ནས་བཤད་ཡ་དང་ལག་བསྟར་བྱེད་ཡ་གཉིས་ཐ་དད་རེད། རྒྱ་ནག་གིས་བོད་ལ་ཞི་བདེ་དང་བདེ་སྐྱིད་ཡར་རྒྱས་ལ་ཁ་གཡར་ཏེ་ཡོང་བ་རེད། མཐའ་མ་ང་ཚོས་བོད་རྒྱལ་ཁབ་ཀྱི་རང་དབང་དེ་འཕྲོག་པ་རེད། དེ་སོང་རྒྱ་ནག་གིས་ཁ་སྙན་པོ་བཤད་ཡ་ལ་མགོ་འཁོར་རྒྱུ་མེད་པ་རེད། ང་ཚོས་རྒྱ་མིས་ཁ་སྙན་པོ་བཤད་པ་ལ་མགོ་འཁོར་ནས་ད་ཆ་སྐྱབས་བཅོལ་བ་ཆགས་པ་རེད། རྒྱ་ནག་ལ་ཡིད་ཆེས་བྱས་པ་ཡིན་ན་བརྟག་དཔྱད་ཡག་པོ་དང་ཁ་ཡོད་ལག་ཡོད་ལག་བསྟར་ག་རེ་བྱེད་མིན་ལ་ལྟ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་གནང་འདུག། I think they are looking at diverting tactics, you know, and hence, you know, putting some pressure on India at the border. ད་རེས་རྒྱལ་ཁབ་130་ལྷག་ནས་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ནད་ཡམས་ཐད་ལ་ཞིབ་འཇུག་མཐིལ་ཕྱིན་བྱེད་དགོས་པའི་གྲོས་འཆམ་བྱུང་བ་སོགས་རྒྱ་ནག་ལ་གནོན་ཤུགས་ཆེན་པོ་ཡོང་གི་ཡོད་སྟབས། རྒྱ་ནག་གཞུང་གིས་གནད་དོན་ཁ་ཕྱོགས་བསྒྱུར་ཐབས་ཆེད་དུ་རྒྱ་གར་གྱི་ས་མཚམས་སུ་འཁྲུག་རྩོད་བྱེད་ཡ་དང་། ཧོང་ཀོང་བདེ་འཇགས་ཀྱི་ཁྲིམས་ཡིག་གཏན་འབེབས་བྱས་པ། ལྷོ་རྒྱ་ནག་རྒྱ་མཚོ་དང་ཐའེ་ཝན་སོགས་ཀྱི་གནད་དོན་དང་། ལྷག་པར་དུ་བོད་ནང་དམ་དྲག་ཤུགས་ཆེ་བྱས་པ་སོགས་ཐབས་སྐྱོ་བའི་བྱ་སྤྱོད་དེ་དག་ཚང་མ་གནད་དོན་ཁ་ཕྱོགས་བསྒྱུར་ཡ་གི་ཐབས་ཇུས་ཡིན་པ་གསུངས་གནང་སོང་། Chinese government had the strategy to regard Tibet as the palm, occupy the palm and go after five fingers, Ladakh, Sikkim, Nepal, Bhutan and Arunachal. ད་ལྟ་ལ་དྭགས་དང་ཨ་རུ་ན་ཅལ། འབྲས་ལྗོངས་བཅས་སུ་ས་མཚམས་ཀྱི་དཀའ་རྙོག་བྱུང་བཞིན་པ་འདི་ནི་ལོ་60འི་སྔོན་ལ་རྒྱ་ནག་གིས་བོད་དེ་བཙན་བཟུང་བྱས་པ་ལ་བརྟེན་ནས་རེད། རྒྱ་ནག་གཞུང་གི་སྲིད་ཇུས་དེ་བོད་དེ་ལག་མཐིལ་ལྟ་བུ་ཡིན་པ་དེ་ཐོག་མ་མངའ་འོག་ཏུ་བསྡུ་ཡ་དང་། དེ་ནས་རིམ་པས་མཛུབ་མོ་ལྔ་དེ་ལ་དྭགས་དང་ཨ་རུ་ན་ཅལ། འབྲས་ལྗོངས། འབྲུག། བལ་ཡུལ་བཅས་དབང་བསྒྱུར་བྱེད་རྒྱུའི་སྲིད་ཇུས་དེ་ཡིན་པ་རེད། རྒྱ་ནག་གཞུང་གིས་ས་མཚམས་སུ་དཀའ་རྙོག་བཟོས་ཏེ་བོད་ལ་གང་བྱས་པ་དེ་བྱེད་རྩིས་བྱེད་ཀྱི་ཡོད་པར་སོང་། ཁྱིམ་མཚེས་རྒྱལ་ཁབ་ཚོས་རྒྱ་ནག་གཞུང་གིས་བོད་ལ་བྱས་པ་དེ་ལྟ་བུ་མི་ཡོང་བ་བྱ་རྒྱུ་ཡིད་གཟབ་དགོས་པ་གལ་ཆེན་པོ་ཡིན་པ་གསུངས་གནང་སོང་། When national security of India is affected, it pains us, you know, and it, you know, inculcates in us to be in solidarity with the Jawans. So that's how we react. So that's how the Tibetans in India is reacting. རྒྱ་དཀར་ནག་གཉིས་ཀྱི་ས་མཚམས་སུ་དཀའ་རྙོག་གིས་རྒྱ་གར་རྒྱལ་ཁབ་ཀྱི་སྲུང་སྐྱོབ་ལ་ཉེན་ཁ་བྱུང་བའི་སྐབས་ང་ཚོར་ཡང་སེམས་འཚབ་ཡོང་གི་ཡོད་པ་རེད། དེ་འདྲའི་དཀའ་རྙོག་བྱུང་སྐབས་ང་ཚོ་རྒྱ་གར་ནང་གི་བོད་མི་ཚོས་དུས་དང་རྣམ་པ་ཀུན་ཏུ་རྒྱ་གར་གྱི་དམག་མི་ཚོར་གདུང་སེམས་མཉམ་སྐྱེད་ཞུ་གི་ཡོད་པ་དེ་ང་ཚོ་བོད་མི་ཚོའི་བསམ་བློ་གཏོང་སྟངས་དེ་རེད་ཅེས་གསུངས་གནང་འདུག། དེ་བཞིན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་TV9་Bharatvarsh ཞེས་པའི་བརྙན་འཕྲིན་གསར་འགྱུར་ཐོག་བོད་མི་ཚོས་བོད་ཀྱི་དཀའ་རྙོག་སེལ་ཐབས་ཆེད་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་དེ་མུ་མཐུད་རྒྱུན་འཁྱོངས་བྱེད་ཀྱི་རེད་ཅེས་དང་། ཡང་India Today ཞེས་པའི་བརྙན་འཕྲིན་ནང་ཇི་སྲིད་བོད་ཀྱི་དཀའ་རྙོག་དེ་མ་སེལ་བར་དེ་སྲིད་དུ་རྒྱ་དཀར་ནག་གཉིས་ཀྱི་ས་མཚམས་དཀའ་རྙོག་དེ་སེལ་ཐབས་མེད་པ་རེད་ཅེས་དང་། ཡང་འདི་ཚེས་9་ཉིན་རྒྱ་གར་གྲོས་ཚོགས་གོང་མའི་བརྙན་འཕྲིན་གསར་འགྱུར་ནང་བཙན་བྱོལ་བོད་མི་ཚོས་ཏོག་དབྱིབས་ནད་ཡམས་ལ་གདོང་ལེན་བྱེད་ཕྱོགས་དང་བོད་ཀྱི་གསོ་བ་རིག་པའི་སྐོར་ལའང་འགྲེལ་བརྗོད་གནང་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་ཞུ་མཁན་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འགྲོ་བ་མིས་བཟོས་པའི་དཀའ་ངལ་རྣམས་འགྲོ་བ་མི་རང་ཉིད་ཀྱིས་སེལ་དགོས་པའི་འགན་ཁུར་ཡོད་པ་གོང་ས་མཆོག་གིས་བཀའ་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འགྲོ་བ་མིས་བཟོས་པའི་དཀའ་རྙོག་རྣམས་སེལ་རྒྱུའི་འགན་ཁུར་དང་ནུས་པ་འགྲོ་བ་མི་རང་ལ་ཡོད་པ་རེད་ཅེས་གོང་ས་མཆོག་གིས་བཀའ་སྩལ་ཡོད་པ། བཞུགས་སྒར་ཕོ་བྲང་དུ་གོང་ས་མཆོག་གིས་དྲ་ལམ་བརྒྱུད་དེ་ལྷོ་ཤར་ཨེ་ཤེ་ཡའི་དགེ་རྒན་ཆེན་མོ་དང་སློབ་ཕྲུག། སྨན་པ་དང་གྱོན་གོས་པ་སོགས་ལས་རིགས་འདྲ་མིན་གྱི་གཞོན་སྐྱེས་700་ཙམ་མས། སྤྱི་ཟླ་6་པ་གི་ཚེས་པ་7་ཉིན་ཏོག་དབྱིབས་ནད་ཡམས་ཀྱི་དབང་གིས་མི་ཚོར་འཇིགས་སྣང་དང་ལས་ཀ་ཤོར་བ་བཅས་དཀའ་ངལ་ཆེན་པོ་འཕྲད་ནས། གཞོན་སྐྱེས་ཚོར་འབྱུང་འགྱུར་གྱི་ཁ་ཕྱོགས་ངེས་གཏན་མེད་པ་གི་སྐབས་འདིར། གོང་ས་མཆོག་ལ་ལམ་སྟོན་བཀའ་སློབ་ཞུས་པར། གོང་ས་མཆོག་གིས་འགྲོ་བ་མིའི་རྣམ་དཔྱོད་ནི་སྐབས་རེར་མ་རུང་བ་གི་བསམ་བློ་དང་ཟུང་འབྲེལ་གྱིས། མིའི་རྣམ་དཔྱོད་ཀྱིས་བཟོས་པ་གི་ཚན་རིག་དང་འཕྲུལ་ཆས་རྣམས། སྟབས་མ་ལེགས་པར་ལན་རེར་དམག་འཁྲུག་དང་འཚེ་བའི་ནང་མཚོན་ཆ་ལ་བེད་སྤྱོད་དུ་ཆེད། ཉིང་རྡུལ་མཚོན་ཆ་སོགས་བཟོས་ཏེ་བློ་རིག་བཀྲ་བའི་མིའི་ཀླད་པ་དེ་མ་རུང་བ་གི་བློ་ཡི་སྟངས་འཛིན་འོག་གནས་ཚུལ་མ་རུང་བ་མང་བོ་ཟིག་ཡོང་གི་ཡོད་པས། དེང་སང་འཛམ་གླིང་གི་དཀའ་ངལ་མང་བོ་ཟིག་ང་ཚོ་རང་གིས་བཟོས་པ་ཡིན་པས། དཀའ་ངལ་དེ་ཚོ་སེལ་རྒྱུའི་འགན་ཁུར་ང་ཚོ་རང་ལ་ཡོད་པ་མ་ཟད། མིས་བཟོས་པ་གི་དཀའ་རྙོག་ཟིག་ཡིན་ན་དེ་སེལ་རྒྱུའི་ནུས་པའང་མི་རང་ལ་ཡོད་པ་རང་བཞིན་ཆོས་ཉིད་རེད་ཅེས་བཀའ་སྩལ། Since a lot of problem are our own creation, therefore we have the responsibility to tackle this problem, to reduce this problem. ཡང་གོང་ས་མཆོག་གིས་མི་ཐེར་འབུམ་7་ཚང་མ་ལ་གཞན་ཕན་གྱི་བསམ་བློ་དང་མི་གཅིག་གྱུར་གྱི་འདུ་ཤེས་དགོས་རྒྱུ་དེ་ཧ་ཅང་གལ་ཆེ་བས། ངོས་ཀྱི་དམ་བཅའ་གཅིག་ནི་མི་གཅིག་གྱུར་གྱི་འདུ་ཤེས་དང་བྱམས་བརྩེ་གོང་འཕེལ་གཏོང་རྒྱུ་ལ་འབད་བརྩོན་དང་། ཆོས་ལུགས་གཙོ་ཆེ་བ་ཚང་མར་ལྟ་གྲུབ་ཀྱི་ཆ་ནས་མི་འདྲ་བ་ཡོད་མིན་ལ་མ་ལྟོས་པར། ཚང་མས་བྱམས་བརྩེ་དང་བཟོད་པ་ཆོག་ཤེས་སོགས་གཅིག་མཚུངས་སུ་གསུང་གི་ཡོད་པར་བརྟེན། ཐུགས་བསྐྱེད་དམ་བཅའ་གཉིས་པ་ནི་ཆོས་ལུགས་མཐུན་སྒྲིལ་གྱི་ཐོག་འབད་བརྩོན་བསྟེན་བཞིན་པ། ཁོང་བོད་མི་ཟིག་ཡིན་པ་དང་བོད་མི་ཚོས་ཁོང་ལ་རེ་བ་ཆེན་པོ་རྒྱབ་ཀྱི་ཡོད་པ་གི་ཆ་ནས། བོད་སྐད་ནང་ནཱ་ལེནྡྲ་ནས་བརྒྱུད་པ་གི་མཚན་ཉིད་རིག་པ་དང་ཚད་མ་རིག་པ་གི་རིག་གཞུང་གཏིང་ཟབ་ཡོད་པ་དང་། བོད་ཀྱི་ས་མཐོ་ནས་རྒྱ་གར་དང་རྒྱ་ནག་སོགས་ཀྱི་གཙང་བོ་མང་ཆེ་བ་བཞུར་གྱི་ཡོད་པས། བོད་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་དེ་ཧ་ཅང་གལ་ཆེན་ཡིན་པར་བརྟེན། ཁོང་གི་དམ་བཅའ་གཉིས་པ་ནི་བོད་ཀྱི་སྐད་ཡིག་དང་ཁོར་ཡུག་སྲུང་སྐྱོབ་ལ་འབད་བརྩོན་གནང་གི་ཡོད་ཁར། ཐུགས་བསྐྱེད་གསར་ཤོས་ནི་རྒྱ་གར་གྱི་གནའ་བོའི་རིག་གཞུང་འཚེ་བ་མེད་པ་དང་སྙིང་རྗེ་བཅས་གཅེས་སྐྱོང་ཡོང་བར། དེང་རབས་ཀྱི་རྒྱ་གར་ནས་དོ་སྣང་མང་ཙམ་གནང་དགོས་པ་དང་། རྒྱ་གར་གྱི་ནང་སེམས་ཀྱི་ཡོན་ཏན་དང་ཕྱི་དངོས་པོའི་ལོངས་སྤྱོད་ཟུང་འབྲེལ་བྱ་ཐུབ་པ་ཟིག་ཡོང་སྲིད་པ་ཡིན་པས། ངོས་ཀྱི་དམ་བཅའ་དེ་ཚོ་བེད་སྤྱོད་ཡོད་ན་ལག་ལེན་བསྟར་ཐབས་དང་། གཞོན་སྐྱེས་ཚོའི་ནང་ཁྱབ་སྤེལ་གནང་རོགས་ཀྱི་འབོད་སྐུལ་གནང་གི་འདུག། About my four commitment. If you find some useful, then try to implement and then share with more young people. ད་ཆ་ཨ་མི་རི་ཁ་གི་ནང་དཀའ་ངལ་འཕྲད་བཞིན་པ་དེ་དོན་གྱིས་དབུལ་ཕྱུག་གི་ཁྱད་པར་ལ་བརྟེན་ནས་ཡོང་གི་ཡོད། རྩ་བ་ཨ་ཧྥེ་རི་ཁ་ནས་བྲན་གཡོག་ཏུ་ཁྲིད་ཡོང་བའི་ཨ་ཧྥེ་རི་ཁ་བ་རྣམས་དཔལ་འབྱོར་གྱི་ཆ་ནས་དབུལ་ཕོངས་ཡིན་པའི་འབྲས་བུར། ཕྱི་དངོས་པོའི་ལོངས་སྤྱོད་གཙོར་འཛིན་གྱི་སྤྱི་ཚོགས་ཀྱི་ནང་དབུལ་བོ་ཚོར་རྟག་པར་མཐོང་ཆུང་ཡོང་གི་ཡོད་པས། དེ་ཚོ་དཀའ་རྙོག་གི་འབྱུང་ཁུངས་ཟིག་ཆགས་ཡོད་ན། དབུལ་ཕྱུག་སྙོམས་པར་ཕྱུག་པོ་ཚོས་བསམ་བློ་མང་ཙམ་གཏོང་དགོས་པར་བཀའ་གནང་གི་འདུག། So now, for example, this very moment in America, this is a problem. Actually, I think the gap rich and poor. ལྷོ་ཤར་ཨེ་ཤ་ཡ་གི་གསུང་ཆོས་འབྲེལ་མཐུད་པ་སྦྱིན་པ་རྒྱ་མཚོ་ལགས་ཀྱིས་གོ་སྒྲིག་གནང་བ་གི་བཀའ་སློབ་ལས་རིམ་འདིར། ཧོང་ཀོང་དང་ཝེ་ཐི་ནམ། ཐའི་ལེན་ཌི་དང་སིང་ག་པོར། མ་ལེ་ཤི་ཡ་སོགས་ནས་གཞོན་སྐྱེས་དང་མཁས་པ་རྣམ་པ་གི་ཐོག་ནས། གོང་ས་མཆོག་གིས་མི་ཚེའི་བདེ་སྐྱིད་སྒྲུབ་ཐབས་དང་ཆོས་ཉམས་ལེན་གནང་སྟངས། ཆོས་ལུགས་ཐལ་སྤྱོད་པ་འགོག་ཐབས་སོགས་དྲི་བ་སྣ་ཚོགས་ཟིག་ཕུལ་བར་བཀའ་ལན་གནང་ཡོད་ཅིང་། ལམ་སྟོན་གྱི་ལས་རིམ་དེ་སྐད་ཡིག་12ཀྱི་ནང་བསྒྱུར་བར། དྲ་ལམ་ནས་ལྟ་མཁན་ས་ཡ་1ལྷག་བྱུང་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཉམ་ཐག་ཕྱི་ལོ་1989ལོར་རྒྱ་ནག་པེ་ཅིང་གནམ་བདེ་སྒོ་མོ་ཐང་ཆེན་དུ་སློབ་ཕྲུག་གི་མང་གཙོའི་ལས་འགུལ་ལ་རྒྱ་ནག་དམར་ཤོག་གཞུང་གིས་དྲག་གནོན་ཤུགས་ཆེན་བྱས་ཏེ་མི་ལོ་31འཁོར་བའི་དུས་དྲན་དེ་བཞིན་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུས་ཡོད་པའི་སྐོར་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་དེ་ལ་གསན་གཟིགས་གནང་རོགས། ཕྱི་ཟླ་6པའི་ཚེས་4ཉིན་ནི་ཕྱི་ལོ་1989ལོར་རྒྱ་ནག་གཞུང་གིས་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སློབ་ཕྲུག་གི་མང་གཙོའི་ལས་འགུལ་ལ་དྲག་གནོན་བྱས་ནས་མི་ལོ་31འཁོར་བའི་དུས་དྲན་ཡིན་པ་ལྟར། ལས་འགུལ་འདིའི་ནང་འདས་གྲོངས་སུ་ཕྱིན་པའི་སློབ་ཕྲུག་ཁག་ཅིག་གི་ཨ་མས་འབྲེལ་བའི་གནམ་བདེ་སྒོ་མོ་ཆེའི་ཨ་མ་ཞེས་འབོད་བཞིན་པའི་ཚོགས་པའི་ངོས་ནས། ཆེད་དུ་སྐབས་དེར་འདས་གྲོངས་སུ་ཕྱིན་པའི་སློབ་ཕྲུག་རྣམས་ལ་དུར་མཆོད་བྱེད་དུ་ཝང་ཨན་དུར་ས་རུ་སོང་བར་ཡང་། རྒྱ་ནག་གི་ཉེན་རྟོག་མི་སྣས་ལྟ་རྟོག་ནན་མོའི་འོག་ཕྱིན་འདུག། སྐབས་དེར་སློབ་ཕྲུག་འདས་པོ་ཞིག་གི་ཨ་མ་ཧོང་ཅིན་ཕིང་ཞུ་བས་མྱ་ངན་ཞུ་ཚིག་ཕུལ་བའི་ནང་དུ། 我们始终坚持三项诉求。 ང་ཚོས་ད་ལྟའི་བར་དུ་རྒྱ་ནག་གཞུང་ལ་སློབ་མའི་ལས་འགུལ་གྱི་གནས་ཚུལ་ཕྱི་གསལ་ནང་གསལ་བཟོ་རྒྱུ་དང་། ང་ཚོར་གུན་གསབ་བྱེད་རྒྱུ། དེ་བཞིན་ལས་འགུལ་ལ་དྲག་གནོན་བྱས་པར་སུ་ཞིག་གིས་འགན་འཁུར་དགོས་མིན་རྩད་གཅོད་བྱེད་དགོས་པ་བཅས་ཀྱི་རེ་འདུན་གསུམ་འདོན་གྱི་ཡོད་ཅེས་བཤད་འདུག། རྒྱ་ནག་གཞུང་གིས་6བཞིའི་དུས་དྲན་སྲུང་བརྩི་དང་འདིའི་སྐོར་ནས་གླེང་སློང་བྱེད་རྒྱུར་བཀག་རྒྱ་ནན་མོ་བྱེད་ཀྱི་ཡོད་ན་ཡང་། ཨ་རི་དང་ཡུ་རོབ་མཉམ་འབྲེལ། ཐེ་ཝན་དང་ཧོང་ཀོང་བཅས་རང་དབང་ལྡན་པའི་རྒྱལ་ཁབ་དང་ས་གནས་ཁག་གི་ནང་དུ་དུས་དྲན་འདི་གཞི་རྒྱ་ཆེན་པོའི་ཐོག་ནས་སྲུང་བརྩི་བྱེད་བཞིན་འདུག་སྟེ། ཉེ་ཆར་ཕྱི་ཚེས་2ཉིན་ཨ་རིའི་ཕྱི་སྲིད་དྲུང་ཆེ་མཱིག་ཕོམ་ཕེའོ་མཆོག་གིས་ཆེད་དུ་6བཞིའི་ལས་འགུལ་བ་གྲགས་ཅན་ཝང་ཏང་སོགས་སྐབས་དེའི་གནད་ཡོད་མི་སྣ་བཞི་ལ་མཇལ་འཕྲད་གནང་ནས་དུས་དྲན་འདི་སྲུང་བརྩི་ཞུས་ཡོད་ལ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་མོར་གན་ཨོ་ཏྲེ་གེ་སི་ཡིས་ཀྱང་ཕྱི་ཚེས་3ཉིན་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་གཞུང་གིས་སྐབས་དེའི་6བཞིའི་ལས་འགུལ་ནང་དམར་གསོད་གཏོང་བ་དང་གར་སོང་ཆ་མེད་དུ་འགྱུར་བ་དག་གི་གནད་དོན་གསལ་ཁ་འདོན་དགོས་པའི་འབོད་སྐུལ་ཞུས་པ་དང་ལྷན་དུ། ཨ་རི་ནང་ཡང་རྒྱ་ནག་གི་དམངས་གཙོའི་ལས་འགུལ་བ་ཚོའི་མཉམ་དུ་ཡོད་ཅེས་དང་། འདིའི་ཐད་ལས་འགུལ་སྤེལ་བཞིན་པ་དག་ལ་བསྔགས་བརྗོད་ཀྱང་བྱས་འདུག། གཞན་ཡང་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་ངོས་ནས་ཀྱང་ཕྱི་ཚེས་3ཉིན་སྤྱི་བསྒྲགས་སྤེལ་ཏེ། ད་ལྟའི་སྐབས་འདིར་རིམས་ནད་འགོག་སྲུང་གི་ལས་དོན་གལ་ཆེ་ཡིན་ན་ཡང་། ཧོང་ཀོང་དང་ཨའོ་མོན་གྱི་མི་རྣམས་ལ་རང་དབང་ལྡན་པའི་ངང་ནས་6བཞིའི་དུས་དྲན་སྲུང་བརྩི་བྱ་རྒྱུའི་ཐོབ་ཐང་ཡོད་པ་འགྲེལ་བཤད་གནང་ནས། དུས་དྲན་སྲུང་བརྩི་བྱེད་རྒྱུར་རྒྱབ་སྐྱོར་བྱས་འདུག། We are now over 30 years later, and the European Union continues to mourn the victims and offer its condolence to the families of the victims. དེ་མིན་ཐེ་ཝན་ལ་མཚོན་ན་ཡང་མི་མང་པོ་མཉམ་འཛོམས་ཀྱི་ཐོག་ནས་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་སློབ་མའི་མང་གཙོའི་ལས་འགུལ་འདིར་རྗེས་དྲན་བྱས་འདུག་ཅིང་། སྲིད་འཛིན་ལྕམ་ཚའེ་ཡིན་ཝུན་མཆོག་གིས་ཀྱང་མོ་རང་སྒེར་གྱི་ངོ་དེབ་ཀྱི་ཐོག་6པའི་ཚེས་4མངོན་པར་གསལ་བའི་ལོ་ཐོ་ཞིག་སྤེལ་ཏེ། རྒྱ་ནག་གཞུང་ལ་མཚོན་ན་དེ་རིང་གི་6པའི་ཚེས་4ཡི་ཉིན་མོ་འདི་གཏན་འཇགས་དུ་འགྱུར་བའི་ ཁོང་ཚོར་ལོ་གཅིག་གི་ནང་ལ་ཉིན་གྲངས་364ལས་མེད་ཅེས་ཟུར་ཟ་བྱས་འདུག་ཅིང་། ཐེ་ཝན་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་མ་ཨོ་ཅང་ཨན་ཡིས་ཀྱང་གསར་འགོད་ལྷན་ཚོགས་ཀྱི་ཐོག་ 大家可以看，有多少人？ ང་ཚོས་མཉམ་དུ་གྲོས་གཞིའི་དོན་རྐྱེན་ལ་རྗེས་དྲན་ཞུ། གྲོས་གཞིའི་མང་གཙོའི་ལས་འགུལ་ཁག་ཅིག་འདྲ་པར་འདི་དག་རྒྱ་ནག་གི་ལོ་རྒྱུས་ཀྱི་སློབ་དེབ་ནང་མཐོང་རྒྱུ་མེད་པར་འགྱུར་སྲིད་མོད། འོན་ཀྱང་ང་ཚོས་འདི་དག་བརྗེད་མི་ཉན། ང་ཚོས་དམངས་གཙོ་བརྗེད་མི་ཉན་ལ། རང་དབང་བརྗེད་མི་ཉན། ཧོང་ཀོང་བརྗེད་མི་ཉན་ཅེས་དང་། སྲིད་འཛིན་མཆོག་གིས་གསུངས་པ་བཞིན་ང་ཚོས་ཐེ་ཝན་གྱི་རང་དབང་བརྒྱུད་ནས་ཧོང་ཀོང་གི་རང་དབང་ལ་སྲུང་སྐྱོབ་བྱེད་ཅེས་ནན་བརྗོད་གནང་ཡོད་པ་རེད། གཞན་ཧོང་ཀོང་དུ་ཡང་རྒྱ་ནག་གཞུང་གིས་ད་ལྟའི་ཆར་འདུ་འཛོམས་བྱ་མི་ཆོག་པའི་བཀའ་རྒྱ་བསྒྲགས་མིན་ལ་མ་ལྟོས་པར་མི་རྣམས་ཧོང་ཀོང་གི་ཝི་ཀི་ཊོ་རི་ཡ་གླིང་ཕྲན་སོགས་སུ་འཛོམས་ནས་མར་མེ་བསྒྲོན་ཏེ་གྲོས་གཞིའི་དུས་དྲན་འདིར་རྗེས་དྲན་རྒྱ་ཆེ་ཞུས་ཡོད་པ་རེད། གྲོས་གཞིའི་ལས་འགུལ་ནི་ཕྱི་ལོ་1989ལོར་རྒྱ་ནག་གི་འགོ་ཁྲིད་ཧུའུ་ཡའོ་པང་གློ་བུར་སྐུ་གྲོངས་པར་རྐྱེན་བྱས་ནས། སློབ་མ་གཙོ་བོར་གྱུར་པའི་ལས་འགུལ་བ་རྣམས་ཀྱིས་རྒྱ་ནག་དེ་མ་འོངས་པར་རང་དབང་དམངས་གཙོ་ཅན་གྱི་ལམ་དུ་འགྲོ་ཕྱོགས་ཀྱི་དགོས་འདུན་བཏོན་པར། སྐབས་དེའི་རྒྱ་ནག་དམར་ཤོག་འཛིན་སྐྱོང་གཞུང་གིས་སློབ་ཕྲུག་རྣམས་ཀྱི་སྟེང་དུ་དམག་འཐབ་མཚོན་ཆ་སོགས་བཀོལ་ནས་དྲག་གནོན་བྱས་ཏེ། ལས་འགུལ་བ་མང་པོ་དམར་གསོད་དང་འཛིན་བཟུང་བྱས་ཡོད་པ་རེད། ཅེས་དམིགས་བསལ་གསར་འགྱུར་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་ཚེ་བརྟན་ལྷ་མོ་ཡིན། ཐེངས་འདིའི་དེང་དུས་དང་སྲོལ་རྒྱུན་གྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལེ་ཚན་དེའི་ནང་ལ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པས་འཁྲབ་སྟོན་གནང་པའི་ལྷོ་ཁའི་སྒོར་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་།